དེ་རིང་དཔལ་ས་སྐྱ་མཐོ་སློབ་ཀྱི་ལོ་50་འཁོར་བའི་གི་མཛད་སྒོའི་ཐོག་ལ་ཡ་ཨ་ནི་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་འཁོན་རིགས་བསྟན་པའི་གཙུག་རྒྱན། ད་དུས་རབས་8་པ་ནས་བྱས་རྗེས་ཆོས་རྒྱལ་ཁྲི་སྲོང་སྐབས་ནས་བྱས་ནས་བརྒྱུད་པའི་གི་འཁོན་རིགས་དང་། ཨ་ནི་བོད་ནང་ལ་ཡང་ད་བསྟན་པ་ཉག་ཕྲ་བའི་སྐབས་ལ། བོད་སིལ་བུ་འཐོར་བའི་སྐབས་སུ། བོད་ཀྱི་མངའ་དབང་ད་སིལ་བུ་འཐོར་བའི་སྐབས་ལ་ཡང་བསྟན་པ་ཉག་ཕྲ་བའི་སྐབས་དེ། ཨ་ནི་དཔལ་ས་སྐྱའི་གི་ཤིང་རྟའི་འཁོར་ལོ་སྲོལ་གཏོད་གནང་བྱས་དེ་རྒྱུན་འཛིན་གནང་། ཨ་ནི་ལྷག་པར་དུ་ད་ལྟ་ཉེ་བའི་ཆར་ལ་ཡང་གང་ལྟར་ད་བོད་ནང་ལ་ཡང་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་རྗེས། ཨ་ནི་ཡང་བོད་བརྒྱུད་ནང་བསྟན་སྤྱི་དང་། ཨ་ནི་བྱེ་བྲག་གི་ཆོས་བརྒྱུད་སོ་སོ་སོ་ལ་ཡང་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་དེ། ཨ་ནི་བཙན་བྱོལ་ནང་ལ་ཡང་སླར་གསོ་གནང་མཁན་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། སྐྱབས་མགོན་གོང་མ་ཁྲི་འཛིན་རྣམ་པ་དང་། རྒྱལ་ཡུམ། ཨ་ནི་འཁོན་གདུང་སྲས་སྲས་མོ་རྣམ་པ། སྐུ་འཁོར་དང་བཅས་པ། ད་ནང་བཞིན་བྱས་ནས་དཔལ་ས་སྐྱ་པའི་གི་གསང་ངོར་ཚར་གསུམ་གྱི་བསྟན་བདག་སྐྱེས་ཆེན་རྣམ་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་དབུས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། ལས་བྱེད་ལས་ཟུར་རྣམ་པ་དང་། ཆེད་མངགས་གདན་འདྲེན་ཞུས་པའི་གི་ཨ་ནི་སྐུ་མགྲོན་རྣམ་པ། ཨ་ནི་ལྷག་པར་དུ་ད་རིང་དཔལ་ས་སྐྱ་མཐོ་སློབ་ཀྱི་སློབ་སྤྱི་མཁན་རིན་པོ་ཆེ་དབུས་པའི་གི་ཨ་ནི་འཛིན་སྐྱོང་སྤེལ་གསུམ་གྱི་ཕྱག་ལས་གནང་མཁན་ཚང་མ་ལོག་དང་། ཨ་ནི་ད་རིང་མཛད་སྒོ་འདིའི་ཐོག་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས། ཨ་ནི་དང་དེ་ནང་བཞིན་གྱི་ཁྲི་འཛིན་རྣམ་པ་ཚོའི་ཕྱག་ནས་སློབ་ཡོན་གྱི་ཕྱག་འཁྱེར་བཞེས་གནང་མཁན་དང་། ཨ་ནི་བཀའ་བཅུ་པའི་མཁན་པོའི་ཕྱག་འཁྱེར་བཞེས་གནང་མཁན་ཚང་མ་ལོག་ལ་ཡང་། ཨ་ནི་ངས་བཀའ་ཤག་སྐབས་16་པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་སྒེར་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ན། སྤྱི་བཏང་གི་ད་ག་རེ་ཟེར་དགོས་རེད། ཆོས་པ་རང་བྱས་བྱས་གཞུང་དང་དེ་འདྲའི་ལྟ་ཡག་གི་གོ་སྐབས་དང་། ཨ་ནི་ཆོས་བརྒྱུད་ད་འདི་ཡིན་ཟེར་ག་བྱས་མ་གཏོགས་ཅིག་གི་ཨ་ནི་གཞུང་ཚོ་ལྟ་ཡག་གི་གོ་སྐབས་མེད་པའི་གི་གོ་སྐབས་མེད་པ་ཟེར་བར་ད་གོ་སྐབས་མ་བྱུང་བ་ཟེར་ནའི་རེད། ད་གང་ལྟར་མི་ཚེ་འདིའི་ནང་ལོགས་ལ་ཡང་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ནས་གཏིང་ཟབ་པོ་གི་དཔེ་ཆ་ལྟ་ཡག་གི་གོ་སྐབས་དེ་འདྲ་བྱུང་ཡོད་མ་རེད། དེ་ཡིན་ནའི་ལས་དབང་གིས་ཨ་ནི་ད་ལྟ་དཔལ་ས་སྐྱ་པ་འདྲ་བོ་ཆ་བཞག་གི་ཡིན་ན། མ་དགོན་ལོ་50་འཁོར་བའི་དུས་དྲན་དེ་ལ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་བཅར་ཡག་གི་གོ་སྐབས་བྱུང་སོང་། ད་ནང་བཞིན་ཕྱིན་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་མངའ་གསོལ་ཞུས་ནས་ལོ་50་མཛད་སྒོ་དེ་ལ་ཡང་ལུམ་བི་ནི་ལ་ཡང་བཅར་ཡག་གི་གོ་སྐབས་བྱུང་བ་དང་། ཨ་ནི་ད་རིང་ད་ས་སྐྱ་མཐོ་སློབ་སློབ་གྲྭ་ཆེན་མོ་འདི་དབུ་བརྙེས་བྱས་བགྲང་བྱ་50་འཁོར་བའི་དུས་དྲན་མཛད་སྒོ་ལ་ཡང་སྲིད་སྐྱོང་གི་མིང་འདུག་སེ་འཁྱེར་བྱས་བཅར་ཡག་བྱུང་བ་འདི་སྒེར་གྱི་ངོས་ནས་འདྲ་བོ་ཕྱིན་པ་ཡིན་ནའི་སྐལ་པ་བཟང་པོ་ཞེ་པོ་ཅིག་བརྩི་གི་ཡོད། ཨ་ནི་ལས་དབང་གི་དོ་གལ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་པ་སོང་ཙང་ཨ་ནི་མཐོ་སློབ་འདིའི་ཆེད་དུ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཐུགས་རྗེ་བྱིན་རླབས་དང་བཀའ་སློབ་ལམ་སྟོན་གྱི་འོག་ནས་ཨ་ནི་མཁན་ཆེན་ཨ་པད་རིན་པོ་ཆེ་དབུས་པའི་གི་ད་མཐོ་སློབ་འདིའི་གི་ཨ་ནི་འགན་བཞེས་གནང་མཁན་མཁན་ཆེན་རིམ་པ་རྣམ་པ་ཚང་མ། ད་ནང་བཞིན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལོག་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་རེད། ཐོག་མ་ང་ཚོ་བཙན་བྱོལ་སླེབས་པའི་སྐབས་ལ་ལོ་63་དེ་འདྲ་ཅིག་བཙན་བྱོལ་ནང་ལ་ཡང་བསྡད་དགོས་ཀྱི་རེད་བསམ་བསམ་འདྲ་པོ་ཅིག་ ཕལ་ཆེར་སྐབས་དེ་དུས་ཀྱི་མི་རབས་སུ་ལ་ཡང་བྱུང་ཡོད་ཀྱི་མ་རེད་བསམ་གྱི་ཡོད། རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་ཡིན་པ་ཡིན་ནའི། དབྱིན་ཇིས་བོད་ལ་དམག་བརྒྱབ་ནས། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་སོག་ཡུལ་དང་རྒྱ་ནག་ལ་ཡ་མཉན་ཡོད་ལ་ཕེབས་དགོས་ཡ་དང་། དེ་ནས་1910ལོ་ལ་ཡ་རྒྱ་གར་ཚུར་མཉན་ཡོད་ལ་ཕེབས་དགོས་ཡ། དེ་ནས་ལོ་གཉིས་ནང་ལོགས་ལ་ཕར་བོད་ནང་ལོགས་ལ་ཕྱིར་ལོག་ཐུབ་ཡ་གི་གནས་སྟངས་དེ་འདྲས་སྔ་མོ་བྱུང་ཡོད་པ་སོང་ཙང་། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐབས་ལ་རྒྱ་ནག་དམར་པོའི་གི་བཙན་འཛུལ་བྱས་པའི་རྗེས་སུ། བོད་ལ་ཡང་གང་མགྱོགས་མགྱོགས་ཅིག་ལོག་ཡག་གི་གོ་སྐབས་ཅིག་ཡོང་གི་རེད་བསམ་པ་མ་གཏོགས་ཅིག་གིས་བཙན་བྱོལ་ནང་ལོགས་ལ་ཡང་ད་ཡུན་རིང་པོ་འདི་འདྲ་ཅིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་བྱུང་ཡོད་མ་རེད། ད་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ད་ནང་བཞིན་བྱས་ནས་བསྟན་བདག་བླ་ཆེན་རྣམ་པ་དེའི་ནང་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་མཆོག་གིས་མཛད་པ་ལྷུར་བཞེས་བསྐྱངས་ནས། ད་བོད་ནང་ལོགས་ལ་ང་ཚོའི་སྔ་མོ་ཡོད་པའི་གི་ཆོས་སྡེ་ཆེན་པོ་འདི་ཚོ་ཨ་ནི་བཙན་བྱོལ་ནང་ལོགས་ལ་ཡང་སླར་གསོ་བྱེད་ཐུབ་ཡག་གི་གནས་སྟངས་དང་། མ་འོངས་པའི་མི་རབས་མང་པོའི་རིང་ལ་ཡང་རྒྱུན་གནས་ཐུབ་ཡག་གི་ཨ་ནི་ས་བོན་དང་སྐྱེད་སྲིང་གནང་ཡག་འདི་ག་ཚང་མ་ལོ་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཨ་ནི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་བྱུང་ཡོད་པ་དང་། ད་ལྟ་སྐྱབས་མགོན་གོང་མ་ཁྲི་འཛིན་རྣམ་པ་ཚོས་རྗེས་སུ་འཇུག་ནས་དེ་མཇུག་སྐྱོང་གནང་གི་ཡོད་པ་དང་། མ་འོངས་པ་ཡིན་ནའི་གདུང་སྲས་རྣམ་པ་ཚོས་ཨ་ནི་ཁུར་བཞེས་གནང་དགོས་ཀྱི་ཡོད་པ། ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་ཨ་ནི་དཔལ་ས་སྐྱ་པའི་གི་བསྟན་པ་རྒྱུན་གནས་ཡོང་ཡ་ལ་ཡང་ཨ་ནི་ཆ་ཚང་ཅིག་ད་དེ་བཀའ་དྲིན་ད་ལྟ་བར་དུ་བྱུང་བཞག་པ་དེ་གའི་ཆ་ཚང་ལོ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་བྱིན་རླབས་ཐུགས་རྗེ་བྱིན་རླབས་ཀྱི་ཐོག་ནས་ཡོང་གི་ཡོད་པ་སོང་ཙང་། རིན་པོ་ཆེ་མཆོག་ལ་ཡང་ཨ་ནི་འདས་པའི་མི་རབས་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་མ་འོངས་པའི་མི་རབས་ཚོ་ཚང་མ་ལོག་གི་གང་ལྟར་རྗེས་སུ་འབྲངས་པའི་ཐོག་ནས་ཨ་ནི་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་བྱས་མ་འོངས་པའི་མི་རབས་ཚང་མས་ཀྱི་མཇུག་སྐྱོང་ཚད་ལྡན་ཅིག་ཡོང་ཡ་ལ་ང་ཚང་མ་ལོག་གི་དམ་བཅའ་བརྟན་པོ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་གིན་དཔལ་ལྡན་ཚོགས་གཙོ་མཆོག་གི་གསུང་བཤད་ནང་ལ་ཡང་བོད་ཡིག་གལ་ཆེན་པོ་ཡིན་པ་དེ་གསུངས་པ་རེད། ང་ཚོ་བོད་པ་ད་བོད་ནང་ནས་ཚུར་ཡོང་བཞག་མཁན་བོད་པ་དེ་ག་དེ་གཅིག་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་རྒྱལ་ཁབ་གཞན་པ་ཅིག་གི་མི་སེར་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་རིག་གཞུང་གཅིག་པ་ཡིན་པའི་སོང་ཙང་ཨ་ནི་བོད་བརྒྱུད་ནང་བསྟན་དེ་རྒྱུན་གནས་ཐུབ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བོད་པའི་སྐད་ཡིག་དེ་ཡང་ཨ་ནི་བདག་ཉར་ཚད་ལྡན་ཅིག་དགོས་ཡ་གལ་ཆེན་པོ་ཡིན་པ་དེ་གསུངས་པ་ནང་བཞིན་བྱས་རྗེས། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡང་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་2008ཀྱི་སྔོན་ལ་བོད་ནས་མི་2500ནས་3000དེ་འདྲའི་ལོ་བསྟར་ཆགས་ཡོང་གི་ཡོད་རེད། ད་དེ་ནས་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་བྱས་ཨ་ནི་བོད་ནང་ལ་ཡང་ད་དམ་དྲག་ཤུགས་ཆེ་རུ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ད་འགུལ་སྐྱོད་རྒྱབ་ས་གི་ཆབ་སྲིད་ཀྱི་ཐོག་ནས་འགུལ་སྐྱོད་རྒྱབ་ས་གི་ཁག་པོ་ཆགས་བསྡད་ཀྱི་ཡོད་རེད། སྔོན་མ་1959ལོ་ལ་ཡང་ཇོརྗ་ཨོར་ཝེལ་ཟེར་མཁན་ཅིག་དེབ་ཅིག་བྲིས་ཡོད་རེད། 1984ཟེར་ལབ་ནས། དེའི་ནང་ལོགས་ལ་ཨ་ནི་མ་འོངས་པ་ཨ་ནི་སྤྱི་ཚོགས་དེ་གཞུང་གི་ཁྲིམས་དང་སྒྲིག་གཞི་གི་དམ་དྲག་དང་ཤུགས་སྣོན་གྱི་འོག་ནས་ཨ་ནི་མང་ཚོགས་ལ་ཡང་ད་ཅིག་སྡུག་བསྔལ་ཤུགས་ཆེན་པོ་ཅིག་མྱངས་ཀྱི་ཡོད་པའི་གི་གནས་སྟངས་ཅིག་བྲིས་ཡོད་རེད། དེའི་གི་གནས་སྟངས་འདི་ད་ད་ལྟའི་གི་རྒྱ་ནག་ནང་ལོགས་ལ་ཡང་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གཞུང་གི་ངོས་ནས་དམ་དྲག་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་བྱས་རྗེས་ག་ད་མི་རེ་ངོ་རེ་ལ་ཡང་ཅིག་ལྟ་རྟོག་སྟངས་འཛིན་བྱེད་ཡ་དང་འགུལ་སྐྱོད་ཅིག་བརྒྱབ་པ་ཡིན་ནའི་ཧ་གོ་ཐུབ་ཡ་གི་གནས་སྟངས་ཅིག་འོག་ལ་ལྷུང་བསྡད་ཡོད་རེད། དེ་ལ་ཡང་ཨིན་ཇི་སྐད་ནང་ལ་Orwellian Gridlock Systems བྱས་ནས་དེ་འདྲ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་དེ་འཛོམས་པའི་སྐབས་ལ་ཡིན་པ་ཡིན་ནའི། བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ཁྱོན་ཡོངས་ནས་ནི་ཏོག་དབྱིབས་འདི་ཀླད་ཀོར་བཟོ་གི་ཡིན་ཟེར་ཡ་སྲིད་ཇུས་འདིའི་འོག་ནས་ད་ཟླ་བ་གཉིས་ལྷག་ཞིག་བོད་ནང་ལོགས་ལ་ཏོག་དབྱིབས་གཉན་རིམས་འདི་ཁྱབ་བྱས་ནད་པ་ཡིན་མིན་དང་ན་ཚ་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་མི་ཚང་མི་10་10་10ཁང་ཁུངས་སུ་ནང་བླུགས་བྱས་ཨ་ནི་སྡུག་པོ་ཚད་ལས་ད་བརྒལ་བའི་གི་མྱོང་བྱེད་མྱངས་ད་མྱངས་དང་མྱོང་བཞིན་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་བྱས་ནས་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་དེའི་གི་སྲིད་ཇུས་འཛིན་སྟངས་དེ་རྒྱལ་ཁབ་གཅིག་དང་རིག་གཞུང་གཅིག་སྐད་ཡིག་གཅིག་ཟེར་ཡ་འདི་གི་སྲིད་ཇུས་ཀྱི་འོག་ནས་ཨ་ནི་མི་རིགས་གཞན་པ་ཚང་མ་ལོག་གི་ སྐད་ཡིག་འདི་རྩ་མེད་བཏང་ཡག་གི་ད་སྲིད་ཇུས་འདི་འདྲའི་སྡུག་ཅག་ཅིག་ཟིན་བསྡད་ཡོད་རེད། གལ་སྲིད་འདི་ལྟ་བུའི་གི་སྲིད་ཇུས་འདི་དོན་འཁྱོལ་ཕྱིན་པ་ཡིན་ན། འབྱུང་འགྱུར་གྱི་ལོ་10 15 20ནང་ལོགས་ལ་ཡང་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་གི་གནས་བབ་འདི་ག་འདྲའི་ཅིག་ཡང་སླེབས་ས་རེད། འདི་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། དེ་ཡིན་པས་སོང་ཙང་བོད་ནང་ལོགས་ལ་ཡང་ཨ་ནི་སློབ་གྲྭ་སྤུ་གུ་དེ་གས་ད་ཕལ་ཆེར་ད་ལྟ་Tibet Action Institute གི་སྙན་ཐོ་ནང་བལྟས་པ་ཡིན་ན། བོད་ནང་ཡོད་མཁན་གྱི་སློབ་ཕྲུག་བྱིས་པ་ལོ་6ནས་18སླེབས་བསྡད་མཁན་ཨ་ནི་ཚང་མ་ལོ་ད་བརྒྱ་ཆ་བོད་ཕྲུག་བརྒྱ་ཆ་78ལྷག་ཨ་ནི་གཏན་འཇགས་སློབ་གྲྭ་ནང་བཅུག་བྱས་སོ་སོའི་སྐད་ཡིག་དང་ཐག་རིང་པོ། ཕ་མ་དང་ཐག་རིང་པོ། རིག་གཞུང་དང་ཐག་རིང་པོ། དེའི་སྔོན་གྱི་ཟླ་བ་དེ་ང་ཉི་ཧོང་མ་འགྲོ་སྔོན་ནས་ཁ་ཤས་ཤིག་འབྲེལ་བ་བྱས་པ་ཡིན་ཏེ། ད་སྤུ་གུ་ལོ་ཆུང་བ་ཚོ་གཏན་འཇགས་སློབ་གྲྭ་ནང་ཕྱིན་བྱས་ད་ལྟ་གུང་སེང་ཚུར་སླེབས་པའི་སྐབས་ལ་བོད་སྐད་རྒྱབ་མ་ཐུབ་ཡག་གི་གནས་སྟངས་ཆགས་ཡོང་གི་འདུག་བྱས་བྱས། འདི་གི་མཇུག་འབྲས་འདི་ད་ལྟ་མངོན་གསལ་མངོན་སུམ་གྱི་ང་ཚོ་གི་དུས་ཚོད་ལ་ཡིན་པ་ཡིན་ནའི་མཐོང་ཐུབ་ཡག་གི་གནས་སྟངས་ཤིག་འགྱུར་བསྡད་ཀྱི་ཡོད་རེད། ད་འདི་ད་དུང་ཤུགས་ཆེ་རུ་བཏང་པ་ཡིན་ན་ཨ་ནི་འབྱུང་འགྱུར་གྱི་ལོ་10 15 20ནང་ལོགས་ལ་ཡང་ང་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ཀྱི་གནས་སྟངས་འདི་རྒྱུས་ལོན་པའི་ཐོག་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་བོད་རིགས་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་བོད་རིགས་དང་ད་གཅིག་མཚུངས་འདྲ་བོ་ཅིག་ང་ཚོ་རིག་གཞུང་གཅིག་པ་ཡིན་པའི་གི་ཧི་མ་ལ་ཡའི་རི་རྒྱུད་ཚོ་གི་ཨ་ནི་དེའི་སྐོར་ལ་ཡང་ད་ལྟ་བར་དུ་ཤུགས་སྐྱོན་གནང་གི་ཡོད་རེད། ང་ཚོ་དགོན་སྡེ་ཁག་ནང་ལོགས་ལ་ཡང་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པའི་དགོན་སྡེ་ཁག་288ཡོད་རེད། དགོན་སྡེ་ཁག་288ནང་ལོགས་ལ་གྲྭ་བཙུན་སྔགས་གསུམ་གྱི་གྲངས་འབོར་འདི་སྟོང་ཕྲག་41ནས་42བར་འདྲ་བོ་ཅིག་ཕལ་ཆེར་འདས་པའི་ལོ་20 30ནང་ལོགས་ལ་ཡང་འདུག་བྱས་ནས་གཅིག་མཚུངས་གཅིག་པ་འདྲ་བོ་ཅིག་ལྷག་བསྡད་ཤག་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ཡང་མིའི་གྲངས་ཀ་བརྩི་ཡོང་དུས། ངས་འདི་ཞུ་བསྡད་ཀྱི་ཡོད། ང་ཚོགས་གཙོ་བྱས་པའི་སྐབས་ཡིན་ནའི་རེད། སྤྱི་འཐུས་བྱས་པའི་སྐབས་རེད། ཕལ་ཆེར་སྤྱི་འཐུས་བྱས་པའི་སྐབས་ཡིན་པ་ཡོད། དེ་དུས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་གྲངས་འབོར་འདི་གསུངས་པའི་སྐབས་དེ། ཨ་ནི་དེ་སྐབས་དེ་དུས་གྲྭ་བཙུན་སྔགས་གསུམ་སྟོང་ཕྲག་42ཡོད་པའི་ནང་ལོགས་ནས། ཨ་ནི་བོད་རིགས་འདི་ག་དེ་བརྒྱ་ཆ་42ཙམ་དང་ཧི་མ་ལ་ཡའི་རི་རྒྱུད་བརྒྱ་ཆ་58ཅིག་དེ་འདྲ་ཅིག་ཆགས་བསྡད་པའི་གནས་སྟངས་ཅིག་གསུངས་པ་ཅིག་དྲན་གྱི་འདུག་ད་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་གིན་འཇམ་དབྱངས་ལགས་ཀྱིས་བཀའ་གནང་བ་ནང་བཞིན་བྱས་རྗེས། ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ད་བརྒྱ་ཆ་66ཆགས་བསྡད་ཡོད་རེད། ཨ་ནི་བོད་པ་དེ་ག་དེ་བརྒྱ་ཆ་33རེད། ཨ་ནི་བོད་པ་དང་ཧི་མ་ལ་ཡ་མ་ཡིན་པའི་གི་ཨ་ནི་སོག་པོ་དང་ཁོང་ཚོ་གཙོ་བོ་གྱུར་པའི་གི་ད་བརྒྱ་ཆ་1འདུག་བྱས་རྗེས་གྲངས་ཀའི་ཐོག་ནས་འདུག་ཆགས་ཡོང་གི་ཡོད་དུས། ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་གྲྭ་རྒྱུན་ནང་བཞུགས་མཁན་ཉུང་ཉུང་ཡིན་པ་དང་། ཡོད་པ་ཡིན་ནའི་ཤིན་ཏུ་ནས་དཀོན་པོ་ཡིན་པ། ཧི་མ་ལ་ཡའི་རི་རྒྱུད་མང་དུ་འགྲོ་གི་ཡོད་པ་དེ་ཁོ་གསལ་པོ་རེད། བྱས་ཙང་ད་ད་ལྟ་འདི་འདྲའི་གི་དངོས་ཡོད་ཀྱི་གནས་སྟངས་ཐོག་ནས། ད་ལྟ་ང་ཚོ་ལ་དྭགས་ཀྱི་གྲོས་ཚོགས་འཐུས་མི་འཇམ་དབྱངས་ལགས་ཀྱིས་ད་གིན་བཀའ་གནང་བའི་སྐབས་དེ་སྒྲ་དེ་ཆད་བྱས་རྣམ་པ་ཚོ་གསལ་པོ་མ་བྱུང་བའི་གནས་སྟངས་དེ་འདྲའི་ཡོང་བ་ཡོད། ཡིན་ནའི་ད་ང་ཚོའི་ངོས་ནས་ང་ཚོ་བོད་པ་ཚོ་བཙན་བྱོལ་བ་རེད་དེ། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་སུ་འདྲ་ཞིག་ཡིན་པ་ཡིན་ནའི་འདྲ་འདུག་བོན་པོ་ཡིན་པ་ཡིན་ནའི་འདྲ་འདུག་ང་ཚོ་བོད་པ་ཙམ་མ་ཡིན་པའི་གི་ཨ་ནི་ཧི་མ་ལ་ཡ་གི་རི་རྒྱུད་ཀྱི་མི་རིགས་ཚོ་ལ་སློབ་སྦྱོང་སྤྲད་ཐུབ་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་སློབ་གྲྭ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཧི་མ་ལ་ཡ་རི་རྒྱུད་ཀྱི་སློབ་མ་ཚོ་ལ་ཡང་ཨ་ནི་སློབ་སྦྱོང་སྤྲད་ཡག་གི་གོ་སྐབས་དེ་འདྲ་ཡོང་གི་ཡོད་རེད། མ་འོངས་པ་ཡིན་ནའི་ང་ཚོ་འདུག་བྱས་ནས་མཉམ་རུབ་ཀྱི་ཐོག་ནས་འགྲོ་དགོས་ཡ་དེ་ད་ཁོ་གསལ་པོ་ཞིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་གིན་འཇམ་དབྱངས་རྣམ་རྒྱལ་ལགས་ཀྱིས་ད་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ངོས་ནས་བོད་པ་ཚོ་ཚུར་ག་རེ་བྱེད་ཐུབ་ཀྱི་རེད་གསུང་ཡ་དེ་རེད། དེ་ཡིན་དུས་ངས་ནམ་རྒྱུན་དེ་ཞུ་བསྡད་ཀྱི་ཡོད། ང་ཚོའི་གི་ཆོས་སྡེ་ཁག་དེ་གའི་དེ་ཨ་ནི་ཅིག་མ་འོངས་པ་རྒྱུན་གནས་དང་སྲ་བརྟན་ཡག་པོ་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། དེ་དེ་བཞིན་གྱི་ད་ད་ལྟ་བར་དུ་བོད་པ་ཚོས་དཀའ་ལས་བརྒྱབ་བྱས་དགོན་པ་ཆེན་པོ་བཙུགས་ཡོད་རེད། ཆོས་སྡེ་ཆེན་པོ་ཚོ་བཙུགས་བཞག་ཡོད་རེད། ཆ་ཚང་ཅིག་བསྒྲིགས་ནས་འགྲོ་བསྡད་ཡོད་རེད་དེ། མ་འོངས་པ་ལ་ཡང་དེ་འདྲའི་གི་ཐོག་ནས་དཀའ་ངལ་ག་རེ་འཕྲད་སྲིད་པ་རེད། སྲིད་མ་སྲིད་པ་རེད། རྒྱུན་གནས་གནས་ཐུབ་ཡ་ལ་ཡ་ག་རེ་ག་རེ་གནང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་དགོངས་པ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཆགས་ཀྱི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ཨ་ནི་རིམ་པས་རིམ་པས་ཧི་མ་ལ་ཡ་གི་རི་རྒྱུད་དུ་ཡོད་པའི་གི་མངའ་སྡེ་གཞུང་སོ་སོ་སོ་ལ་ཡ་འབྲེལ་བ་ཞུས་བྱས། དཔེར་ན་ད་ལྟ་ཨ་རུ་ན་ཅལ་སུ་རུ་ཕྱིན་པ་ཡིན་ན། ཨ་རུ་ན་ཅལ་ནས་ཡིན་པའི་གི་གྲྭ་བཙུན་དགོན་སྡེ་ག་བ་ལ་ཡོད་པ་ཡིན་ནའི་ཁོ་རང་ཚོ་མངའ་སྡེའི་ངོས་ནས་ཡང་ཅིག་དགེ་འདུན་པ་ཚོ་ལ་ཡང་ལག་དངུལ་སུ་རུ་ཅིག་གནང་བྱས་གསོ་སྐྱོང་བྱེད་ཡག་གི་ལམ་སྲོལ་ཅིག་ཡོད་པ་རེད་ཤག་དེ་ཡིན་དུས་དེའི་ཐོག་ལ་ཡང་ ཨ་ནི་ཅིག་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡང་གྲྭ་རྒྱུན་མང་ལོས་ལ་དཔག་པའི་གི་ཨ་ནི་དགོན་སྡེ་སོ་སོ་སོའི་ནང་ལོགས་ལ་མ་འོངས་པ་རྒྱུན་གནས་ཡོང་ཡག་གི་ཆེད་དུ་འགྲོ་གྲོན་གྱི་གནས་སྟངས་ཚོ་ཏོག་ཙམ་གཟིགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཡང་དེའི་ཏན་ཏན་ང་ཚོ་ཕན་ཚུན་འབྲེལ་བ་བཟང་རུ་འགྲོ་ཡ་ཙམ་དུ་མ་ཡིན་པའི་གི་ཆོས་སྡེ་ཆེན་པོ་ཚོ་ལ་ཡ་རྒྱུན་སྐྱོང་དགོས་ཡོད་དུས་ཙམ་པ་ལ་འགྲོ་སོང་མང་པོ་ཞེ་པོ་ཅིག་ཡོད་རེད་འདུག་བལྟས་བསྡད་པ་ཡིན་ན་གྲ་སྒྲིག་མདོག་ཁ་པོ་རེད་ཡོད་རེད་མ། འདིའི་རྒྱབ་ལོགས་ལ་ཡ་དཀའ་ལས་རྒྱག་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་རྒྱབ་ཡོང་གི་ཡོད་རེད། ང་རང་ཚོའི་གི་ལས་དོན་ཚོ་ཡག་པོ་སྒྲུབ་པའི་སྐབས་ལ་ཨ་ནི་ཅིག་མཆོད་ཡོན་སྦྱིན་བདག་ཚོ་མང་པོ་ཡོང་གི་ཡོད་རེད། མཆོད་ཡོན་སྦྱིན་བདག་ལ་མ་བརྟེན་པའི་གི་ཆོས་ཕྱོགས་ཀྱི་བྱ་བ་འགྲུབ་ཡ་ཚོ་ཡང་ཁག་པོ་རུ་ཆགས་བསྡད་ཀྱི་ཡོད་དུས། མ་འོངས་པ་རྒྱུན་གནས་ཐུབ་ཡ་ལ་ཡང་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདི་ད་རིང་ཚོགས་འདུ་འདིའི་ཐོག་ནས་ཨ་ནི་གུ་རུ་ད་ལྟ་ལ་དྭགས་ཀྱི་MP་བཞུགས་ཡོད་པའི་སོང་ཙང་འདི་ཅིག་ཞུ་ཡ་དང་། ཨ་ནི་ད་རིང་ཉིན་གུང་རྒྱབ་ལ་ཡང་མཛད་རིམ་གཞན་པ་ཅིག་ཡོད་རེད། དེའི་ནང་ལོགས་ནས་ཕལ་ཆེར་ད་ལྟ་ས་སྐྱ་མཐོ་སློབ་ཀྱི་ངོས་ནས་ཨ་ནི་མ་འོངས་པའི་གི་ལག་ཁྱེར་བཟོ་སྟངས་དང་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་དགོངས་པ་བཞེས་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་གལ་ཆེན་པོ་ཆགས་ཀྱི་འདུག་མ་འོངས་པ་ཨ་ནི་དགུང་ལོ་ཆུང་བ་ཚོ་གྲྭ་རྒྱུན་མུ་མཐུད་ནས་གནས་ཐུབ་པ་ཡིན་ནའི་ཕན་ཐོགས་ཡ་ཅིག་དང་། ཡང་གལ་སྲིད་གྲྭ་རྒྱུན་མུ་མཐུད་ནས་གནས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་སོ་སོའི་སྒེར་གྱི་འཚོ་བ་གི་ཆེད་དུ་ཨ་ནི་ལག་ཁྱེར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པའི་སོང་ཙང་། སློབ་གྲྭ་གཞན་པ་ཞིག་ནང་འཛུལ་དགོས་ཀྱི་ཡོད་པ་ཡིན་ན་ལག་ཁྱེར་དགོས་ཡ་གལ་ཆེན་པོ་ཡིན་པའི་སོང་ཙང་། ཨ་ནི་MP་འཇམ་དབྱངས་ལགས། MP་འཇམ་དབྱངས་ལགས་ཁོང་ཚོའི་གི་དགོངས་ཚུལ་ཞུ་ཡག་རེད། དེ་གས་དེ་ང་ཚོ་སློབ་གྲྭ་སོ་སོ་སོའི་གི་འགྲོ་ལུགས་འགྲོ་སྟངས་དང་བསླབ་གཞི་དང་དེ་ཚོ་ལ་འགྱུར་བ་བཏང་མ་དགོས་ཐོག་ནས་ལག་ཁྱེར་ངོས་ལེན་ཡོད་པ་དེ་འདྲ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ཚང་མ་ལོག་ལ་ཡང་ཕན་ཐོགས་ཡག་གི་གནས་སྟངས་ཆགས་ཀྱི་འདུག་ཕྱིན་ནས་དེ་ཅིག་ཞོར་དུ་ཞུས་བཞག་ན་བསམ་པ་རེད། ཨ་ནི་སྤྱི་བཏང་གི་ང་ཚོ་མཐོ་སློབ་ཆེན་མོ་དེ་ནས་ག་འདྲས་བཙུགས་པ་ཡིན་ནའི། ཅེས་སློབ་གྲྭ་ག་འདྲ་ཞིག་བཙུགས་པ་ཡིན་ནའི། དགོས་པ་དང་དམིགས་ཡུལ་གཙོ་བོ་དེ་མི་བཟང་པོ་བྱེད་ཡ་དེ་རེད། ཨ་ནི་གཞན་ལ་ཡང་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་དེ་རེད། སྤྱི་པ་ལ་ཡང་ཕན་ཐོགས་ཡ་གི་ལས་ཀ་བྱེད་ཡ་དེ་རེད། ཨ་ནི་དེ་ནང་བཞིན་བྱས་ནས་སློབ་སྦྱོང་ཐོབ་པ་ནང་བཞིན་བྱས་ནས་སློབ་སྦྱོང་གཅིག་པུ་ཙམ་དུ་མ་ཡིན་པའི་གི་ལག་ལེན་གྱི་ཐོག་ལ་ཡང་འཁྱེར་ཐུབ་པ་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ནས་དེ་འདྲ་ཞུས་པའི་ཐོག་ནས། ཨ་ནི་སླར་ཡང་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་དབུས་པའི་གི་ཁྲི་འཛིན་རྣམ་པ་དང་། ཨ་ནི་འཁོན་གདུང་རྣམ་པ་ཚང་མ་ལོག་ལ་ཡང་། ཨ་ནི་ད་རིང་གི་གོ་སྐབས་འདི་དང་སྟབས་བསྟུན་བྱས་རྣམ་པ་ཚོས་ཀྱི་མཛད་པ་འཕྲིན་ལས་ད་ལྟ་བར་དུ་བསྐྱངས་བཞག་པ་དེ་གའི་ཚང་མ་ལོག་ལ་ཡང་བཀའ་དྲིན་རྗེས་དྲན་སྙིང་དབུས་ནས་ཞུ་ཡ་དང་། མ་འོངས་པ་ཡིན་ནའི་ཨ་ནི་མཛད་འཕྲིན་གང་བསྐྱངས་པ་ཚང་མ་ལམ་ལྷོང་ལྷུན་གྱིས་གྲུབ་པ་ཡོང་བ་བོད་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཕན་རླབས་ཆེན་པོ་ཡོང་ཡ་གི་རེ་བ་ཞུ་བ་དང་། ང་རང་སྲིད་སྐྱོང་གི་ངོས་ནས་ལས་དོན་ག་རེ་བྱས་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། ད་ལྟ་བར་དུ་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་བྱས་རྗེས་ཨ་ནི་ལས་དོན་སྒྲུབ་ཡ་ལ་ཡ་ཆོད་སེམས་བརྟན་པོ་ཡིན་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།